སྤྱིར་བཏང་ལར་ནང་ནས་ང་ཚོ་གྲོགས་གཉེན་ཉེ་དུ་གཡོག་འཁོར་ཟེར་ཡག་དེ་ཚོ་མི་རྟག་པ་ཆགས་བསྡད་ཀྱི་ཡོད་རེད། འགྱུར་བའི་རང་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ག་འདྲ་རེད་ཟེར་གྱི་འདུག་ད་འདི་དེ་འདྲ་རེད་གསུངས་པ་རེད་ད། དུས་དེ་རིང་གི་ཡིད་གཅུགས་གྲོགས་པོ་ཡང་། ཚིག་ལེགས་ཉེས་གཅིག་ལ་རྣམ་རྟོག་གིས། སྒྲོ་བཏགས་ནས་སང་ཉིན་དྭངས་མའི་དགྲ། ཉེ་རིང་གི་འཛིན་པ་དེ་ནས་ཞིག་དེ་དངོས་གནས་རེད། དུས་དེ་རིང་ཁྱེད་རང་གཉིས་ཡིད་གཅུགས་ཀྱི་གྲོགས་པོ་རེད། དངོས་གནས་གཅིག་གིས་གཅིག་ལ་སེམས་གཏོད་རེས་རྒྱབ། སྐད་ཤོད་རེས་རྒྱབ། གཅིག་གིས་སྐད་ཆ་བཤད་ག་བྱེད། གཅིག་གིས་ཉན་ག་བྱ་བྱེད། ཁོས་ཟས་ན་དགའ། ཁོས་འཐུང་ན་དགའ། ཁོས་གོན་ན་དགའ། ཁོས་ཁྱེར་ན་དགའ་བྱ་བྱེད། མ་ཁྱེར་ན་གཅིག་ང་ལ་ཡིད་ཆེས་མེད་པ་རེད། མ་ཁྱེར་ན་ང་གཉིས་གཉིས་ཀྱི་མཛའ་གྲོགས་མེད་པའི་རྟགས་རེད་ཟེར་བྱས་ནས་ཞེ་པོ་ཅིག་གིས་འཆམ་ག་བྱ་བྱེད། མཐུན་ག་བྱ་བྱེད། འདུག་བྱས་ནས་ང་ཚོ་འགྲོ་ག་བྱ་བྱེད། ད་ནམ་ཞིག་ན་ཚིག་མཐུན་མིན་རེ་གཅིག་ཤོར་བྱས། ད་ཚིག་ལེགས་ཉེས་ཤིག་རེད། ཞེ་པོ་དེ་འདྲ་སྡུག་ཅག་གི་ཤོར་དུས། ད་མཐུན་མིན་ཕྲན་བུ་རེ་ཤོར་འདུག་ད། དེ་འདྲས་གཅིག་གི་མཐུན་མིན་གྱི་ཆར་གཅིག་ལ་ཡ། ཨ་ནི་རྣམ་རྟོག་གི་སྒྲོ་ཞེ་པོ་ཅིག་བཏགས་བྱས། ཨ་ནི་ཁོས་ང་འདི་འདྲས་ལབ་བྱས། ཁོས་ང་ཕི་འདྲས་ལབ་བྱས། སང་ཉིན་མཐོང་དུས་ནས་དཔེ་དགྲ་བོའི་ནང་གི་དགྲ་བོ། དགྲ་བོའི་ནང་གི་དྭངས་མ་ཆགས་བྱས་སྡོད་ཡ་གཅིག་ཡོང་གི་འདུག་ག། དེ་དག་ཉེ་དེ་རིང་ཟེར་ཡ་དེ་ཚིག་ཡག་ཉེས་གཅིག་གི་སྐད་ཆ་རེད་ད། ཁོས་ཕི་ནས་ཚུར་ཁྱེད་རང་ལ་ཡ་སྐད་ཆ་ཚིག་བློ་ལ་འགྲོ་པོ། ཁྱེད་རའི་སེམས་ལ་བབ་པོ་སྐད་ཆ་ཡག་པོ་ཅིག་བཤད་ཡིན་པའི་ཁ་ཐུག་ལ་ཡ། ཁྱེད་རའི་གྲོགས་པོ་རེད། ག་རེ་ཟེར་ན། ཁོའི་སྐད་ཆ་དེ་གའི་སྒང་ཁྱེད་རའི་བློ་ལ་བབ་ཀྱི་ཡོད་རེད། ཁོའི་རྣམ་འགྱུར་དེ་གའི་སྒང་ཁྱེད་རའི་བློ་ལ་བབ་ཀྱི་ཡོད་རེད། ད་དེ་རིང་ཁོས་སྐད་ཆ་མཐོ་པོ་རེ་ཅིག་བཤད་པ་རེད། སྐད་ཆ་བློ་ལ་མ་འགྲོ་བ་ཅིག་བཤད་པ་རེད། དེ་སོང་ཙང་ཁྱེད་རའི་ཨམ་ཅོག་ནང་ལ་མ་ཕྱིན་པ་རེད། ཁྱེད་རའི་བློ་ལ་མ་བབ་པ་རེད། དེ་འདྲས་ཀྱི་ཐོག་ལ་རྣམ་རྟོག་གི་སྒྲོ་མང་པོ་ཞེ་པོ་ཅིག་བཏགས་བྱས། ཁོས་དེ་དུས་དེ་དུས་ང་འདི་འདྲས་བྱས་བྱུང་། དེ་དུས་དེ་དུས་འདི་འདྲས་བཤད་བྱུང་། ད་ཁོ་འདི་འདྲས་རེད་འདུག་ག་ཟེར་ནས་ཨ་ནི། རྒྱུ་མཚན་མང་པོ་ཅིག་སྒྲོ་བཏགས་ནས་བཅོས་ནས་ཅིག་བཟོས་ཡོང་དུས། སང་ཉིན་དེ། དགྲ་བོ་འདི་གའི་ནང་ནས་རང་ལ་མ་ཕྱིན་པའི་དགྲ་བོ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས། དགྲ་བོའི་ནང་གི་དགྲ་བོའི་དགྲ་བོའི་ནང་གི་དགྲ་བོ་དེ་སུ་ཆགས་འདུག་ཟེར་ན། ད་ཁ་སང་ཁ་ཉིན་ཁྱེད་རའི་གྲོགས་པོ་ཡིན་ཟེར་མི་དེ་ཆགས་འདུག་དྭངས་མའི་དགྲ་བོ་ཆགས། དགྲ་བོའི་ནང་གི་དྭངས་མར་དེ། དགྲ་ནག་ལྟ་བུར་ཆེ། འོ་ད་དུག་ཆགས་འགྲོ་གི་རེད། ད་ཚེ་འདི་ལ་ཡང་ཡང་དགྲ་ནག་ལྟ་བུ་ཅིག་ཡིན་དུས་དེ་ཡང་ཅིག་ཚིག་ལེགས་པར་ཅིག་གིས་རྣམ་རྟོག་སྒྲོ་བཏགས་ནས། ཁོས་ཁྱེད་རང་བསྟོད་བསྔགས་བཏང་པ་ཨ་རེད་པས། ཁོས་ཁྱེད་རང་ཅིག་དོགས་ཏེ་དགོན་པའི་ནང་དོགས་ཏེ་ཁྱེད་རའི་གནས་ཚུལ་འདི་ཁག་ཅིག་ལ་ཡང་ཁོས་ཁྱེད་རང་ཕྱོགས་པའི་སྐད་ཆ་འདི་བཤད་པ་རེད་པས། འོ་ད་ཡང་མིན་ན་ཁྱེད་རང་ལ་ཐོབ་དཀའ་ལས་དེ་འདྲ་ཆད་བསྡད་པའི་ཁ་ཐུག་ལ་ཡ། ཁོས་ཤུགས་བརྒྱབ་ནས་ཁྱེད་རང་ལ་རག་པ་རེད་པས། ག་འདྲ་བྱས་པ་རེད། འོ་ད་དེ་འདྲས་ཀྱི་ཅིག་གནས་སྟངས་ཤིག་ཅིག་ཡོང་བསྡད་པའི་ཁ་ཐུག་ལ་ཡ། ཡང་ཁྱེད་རང་སྒྲོ་ཞེ་པོ་ཅིག་བཏགས་ནས། དེ་འདྲས་ཀྱི་ཐོག་ནས་ཡང་ཚེ་སྟོད་ལ་ཡ་དགྲ་ཞེ་པོ་ཅིག་ཡིན་ཟེར་ཡ་དེ། ཚེ་སྨད་ལ་ག་རེ་ཆགས་སོང་ཟེར་ན། གཉེན་ཆགས་སོང་བ། ད་ཚེ་སྟོད་ལ་གཉེན་ཞེ་པོ་ཅིག་ཡིན་ཟེར་ཡ་སོང་ཙང་ཚེ་སྨད་ལ་ཡ་དགྲ་ཆགས་འགྲོ་གི་རེད། དེ་ལྟར་དགྲ་དང་གཉེན་ཟེར་ཡ་དེ། དོན་དངོས་རྡོག་རྡོག་བཏགས་དོན་དུ་མ་སོང་ན་ཕར་བཙལ་བྱས་ཅིག་དེའི་དུས་དུ། ཚིག་མཐོ་དམན་ཅིག་གི་སྐད་ཆ་རེད། ཚིག་མཐོ་པོ་ཞེ་པོ་ཅིག་བཤད་སྡོད་པའི་ཁ་ཐུག་དེ་དགྲ་ཆགས་རེད། ཚིག་མར་དམའ་བོར་ཅིག་བློ་ལ་བབ་པོར་ཅིག་བདེ་པོར་ཅིག་སྙན་པོར་ཆགས་ཡོང་པའི་ཁ་ཐུག་ལ་དེ་དང་གཉེན་ཆགས་རེད། དེ་དུས་མིག་ནང་ལ་མཛུབ་གུ་བཙུགས་ན་ལས་ཨ་ཚ་ཡོད་མ་རེད། ད་དགྲ་ཆགས་བསྡད་པའི་ཁ་ཐུག་དེ་སྐད་ཆ་ཡག་པོ་ཅིག་བཤད་ཡོད་ན་ལས་དོགས་པ་ཞིག་དགོས་ཡ་སོང་། ཁོས་ག་རེ་བཤད་ཡིན་ན། ཁོས་མགོ་སྐོར་གཏོང་གི་ཡོད་ཀྱི་མ་རེད། ཁོས་འདི་གོ་དུས་ལས་ཤོད་ཀྱི་མ་རེད་བསམ། དེ་རིགས་ཀྱི་ཐོག་ནས་ད་བསམ་བློ་མང་པོ་ཞེ་པོ་ཅིག་གཏོང་རྒྱུ་གལ་ཏེ་ཡག་སོང་འདྲ་བྱེད་འདུག་བྱས་ཙང་ཉེ་རིང་གི་འཛིན་པ། ཉེ་དེ་རིང་ཟེར་ཡག་གི་ང་ཚོའི་རྒྱུད་ཀྱི་འཛིན་པ་ཞིག་ཡོད་རེད་པ། ང་དེ་དང་ཉེ་བ་ཡོད་ཟེར་འདྲ་ད། ང་དེ་དང་རིང་པོ་ཡོད་ཟེར་ཉེ་རིང་གི་འཛིན་པ་འདི། གཞན་དག་ག་གེ་བསམ་སྟངས་ཡོད་མ་རེད། ཚིག་ལེགས་ཉེས་གཅིག་ལ་ཡང་རྣམ་རྟོག་སྒྲོ་བཏགས་དང་མ་བཏགས་ཀྱི་སྐད་ཆ་དེ་རེད། དངོས་གནས་བཤད་ན་ང་ཚོ་སྤྱོད་འཇུག་གི་ནང་ལ་ཡང་རྒྱལ་སྲས་ཞི་བ་ལྷས་ཞལ་བསངས་ནས་གསལ་པོ་ཞེ་པོ་ཅིག་བསྙེན་ནས་གསུངས་ཚར། མཐོང་ན་དགའ་བས་མགུ་བྱ་སྟེ། འདྲིས་ཆེས་ཉིད་དུ་མི་འགྱུར་བར། ཐ་མལ་པ་ཙམ་ལེགས་པར་བྱ་ཞེས་ནས། གྲོགས་འདྲིས་ཡོད་པའི་ཁ་ཐུག་དེ། ཁོ་རང་ཐུག་བསྡད་པའི་ཁ་ཐུག་དེ་སྐད་ཆ་ཡག་པོ་བཤད། ཧ་ཧུ་ཟེར་ནས་རྣམ་འགྱུར་ཡག་པོ་བསྟན་བྱས་འདུག་བྱས་ནས་བྱེད། དཔེ་འདྲིས་ཆེན་པོ་ཞེ་པོ་དེ་འདྲ་ཆགས་བྱས་དེ་འདྲ་མ་ཆགས་བྱས་ན་ཡག་པོ་ཡོད་རེད། ད་ལྟ་འདྲིས་ཆེན་པོ་ཆགས་དེ་གཞུག་གུ་རྒྱག་རེས་ཤོར་ཡག་གི་སྔ་ལྟས་དེ་ཨ་ཞེས་ནས། འོ་སྐད་ཆ་དེ་རེད་པ། དཔེར་ན་ད་ལྟ་ང་ཚོའི་མི་ཚེ་ནང་ལ་ཡག་ཁ་ཤས་ལ་ཅིག་ཅིག་ལྟོས་དང་། ད་དཔེར་ན་ཉི་མ་དེ་རིང་། ཉི་མ་དེ་རིང་། ཁོ་ང་དང་མ་འཆམ་པ་ཡིན། ཁོ་ང་དང་ཡག་པོ་མེད་ཟེར་ཡ་དེ་ཚོ་གང་ག་དེའི་སྔ་རོལ་གཅིག་ད་ལོ་གཉིས་མའི་སྔ་རོལ། ལོ་གཉིས་མའི་གཉིས་མའི་སྔ་རོལ་དུ་བལྟས་དུས་ད་ང་ཚོའི་གྲོགས་པོ་དེ་གས་རྐྱང་རྐྱང་ཆགས་བསྡད་ཀྱི་རེད། ཉི་མ་ང་ཚོ་དང་དགའ་ས་ཡག་ས་རྐྱང་རྐྱང་ཆགས་བསྡད་ཀྱི་རེད། ད་ག་འདྲས་ཆགས་རེད། ཁོ་འདི་འདྲས་འདི་འདྲས་ཅིག་ཁ་ཐུག་ལ་ཡ་ཁོས་ང་གནོད་པ་འདི་འདྲས་འདི་འདྲས་ཞིག་བསྐྱལ་སོང་། དེ་ནས་བཟུང་སྟེ་ང་གཉིས་སྐད་ཤོད་རེས་མེད་པ་ཆགས་སོང་། ཡང་འདི་འདྲས་འདི་འདྲས་ཁ་ཐུག་ཅིག་ལ་ཡང་ཁོས་ང་སྐད་འདི་འདྲས་འདི་འདྲས་བཤད་སོང་། ཡང་མིན་ན་ང་མིང་ཆད་འདི་འདྲས་འདི་འདྲས་བཟོས་ཤག་རྒྱབ་སྐྱོར་འདི་འདྲས་འདི་འདྲས་བཟོས་ཤག་དེ་ནས་བཟུང་སྟེ་ང་གཉིས་སྐད་ཤོད་རེས་མེད། ནས་བཟུང་སྟེ་ང་ཁོ་དགའ་མ་སོང་། འདི་འདི་འདྲ་རེད་འདུག་ག་དེ་དག་ཕར་བལྟས་དུས་ད་དགྲ་དང་གཉེན་ཟེར་ཡ་དེ་ཞེ་པོ་ཅིག་གི་རྟག་པ་བརྟན་པ་བཤད་བྱས་ཚུགས་རུ་གཅིག་ཐུབ་ནས་རང་བཞིན་རང་ངོས་ནས་གྲུབ་བྱས་དེ་འདྲའི་གི་དགྲ་གཉེན་ཅིག་རྩ་བ་ཉིད་ནས་ཡོད་མ་རེད། གང་ག་རྟོག་པས་སྒྲོ་བཏགས་ནས་བཟོས་ཤིག་ཆོག་གི་དགྲ་གཉེན་རྐྱང་རྐྱང་ཆགས་བསྡད་ཀྱི་རེད། ང་ཚོས་འདི་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད་པ། དབུ་མ་བལྟས་པའི་སྐད་ཆ་རེད། རྟོག་པ་ཙམ་སྐོར་ལ་སྐད་ཆ་མང་པོ་ཞེ་པོ་བཤད་པའི་སྐད་ཆ་རེད་དེ། འདི་རྩ་བ་ཉིད་ནས་གོ་བ་ཐེབས་རོགས་ཤིག་ཡོད་མ་རེད། ལྷག་པར་དུ་འགག་རྩ་འདི་འདྲའི་ཁ་ཐུག་སླེབས་ཡིན་པའི་ཁ་ཐུག་ལ་ཡ། སེམས་ཀྱི་ནང་ལ་ཡ། བདེ་སྡུག་གི་ཕ་བུ་འགྱུར་བ་ཤུགས་ཆེན་པོ་སླེབས་ཡིན་པའི་ཁ་ཐུག་ལ་ཡ། རྟོག་པ་དང་གོ་བ། བསམ་བློ་བཏང་ནས། བདེ་སྡུག་གི་འགྱུར་བ་འདི་མར་བཅག་རྗེས་ཞི་བདེ་ལྷིང་འཇགས་ཅིག་སྒང་ལ་ཡ་སེམས། གནས་ཨེ་ཐུབ་བལྟ་དགོས་ཡ་ཅིག་རེད་དེ། དེ་འདྲ་ཅིག་ཁ་ཐུག་ལ་ཡ་ང་ཚོས་འདི་བེད་བརླག་བྱས་བསྡད་ཀྱི་འདུག་ག་ཨ་ནི་ཁོ་དང་ཁོ་ཟེར་ནས་ཞེ་པོ་ཅིག་ངར་བྱས་སྡོད་ཡ་ཅིག་འོ་ད་དངོས་གནས་བྱས་ན་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་གསུངས་པ་རེད་ད། དཔེར་ན། ཁོ་ང་དང་འཆམ་པོ་ཞེ་པོ་ཅིག་ཡོད། རྒྱུ་མཚན་ག་རེ་ཟེར་དུས་ང་འདུག་ཨ་འགྲོ་དུས་འདུག་ཨ་ཁོས་ཇ་དེ་ཅིག་འཁྱེར་ཡོང་གི་རེད། ཅ་ལག་འདྲ་ཟ་འདྲ་མར་འདྲ་དེ་འདྲ་འཁྱེར་ཡོང་གི་རེད་ཟེར། འཆམ་མ་འཆམ་གྱི་གདགས་གཞི་རེད་དེ་ད། བཏགས་དོན་བཙལ་ནས་མཛུབ་གུ་བཙུགས་ས་རེད་དེ། ཁོས་ང་ཇ་བླུག་གི་རེད་ཟེར་ད་ཁོས་ང་ཤ་མར་འདྲ་འཁྱེར་ཡོང་གི་རེད་ཟེར་དེ་རེད་བ། དེ་མ་གཏོགས་གང་ཡང་མི་འདུག་བ། ཞེ་པོ་དེ་འདྲ་དཔེ་ཚུགས་ཐུབ་བྱས་བཏགས་དོན་བཙལ་ནས་རྙེད་ནས་ང་ཚོ་རིག་པའི་དཔྱད་པ་གཅིག་བཟོས་བྱས། དེ་འདྲའི་གི་གཅིག་དཔྱད་བཟོད་ཀྱི་ཆོས་དེ་འདྲ་དེ་འདྲ་དཔྱད་ཡོད་མ་རེད་ད། ལར་རང་ནས་གཞི་གྲུབ་ནས་རྟགས་འཛིན་པ་ཟེར་ནས་མི་རྙེད་པས་ཁྱབ་ཟེར་ལབ་འགྲིག་གི་རེད། དེ་ནི་དགྲ་དང་གཉེན་དེ་རྟགས་འཛིན་པ་ཟེར་ནས་མི་རྙེད་པ་ཡིན་དགོས་རེད་པ་ད། ཐུགས་བསམ་བཏང་དགོས་ཀྱི་རེད་པ། དེ་སོང་ད་ཉེ་རིང་གི་འཛིན་པ་དེ་འདྲ་ཞིག་རེད་གསུངས་པ། དེ་སོང་ད་ལྟ་ནས་ཕར་ཆོད་བཞག་ན། ཉེ་རིང་གི་འཛིན་པ་དེ་འདྲ་ཞིག་མ་གཏོགས་ཡོད་མ་ད་དེ་ད་ལྟ་ཀུན་ནས་ང་ཚོ་དགོན་པའི་ནང་ལ་ཡང་གྲོགས་པོ་སྒྲིག་སྟངས་དེ་དཔེ་ཤོག་ཅིག་དཔེ་ཅིག་འཆམ་པོ་ཡིན་བྱས་བྱས། མ་དགའ་དགའ་དགའ་གོ་དགའ་བྱས་བྱས། ཟ་རེས་རྒྱག་ག་བྱས་འཐུང་རེས་རྒྱག་ག་བྱས་གོང་རེས་རྒྱག་ག་བྱས་བྱས། དེ་འདྲ་མ་བྱེད། ཡང་དགྲ་ཁ་གཏད་ཡིན་བྱས་བྱས་དཔེ་ནག་པོ་ནག་རྐྱང་མཐོང་རེས་རྒྱབ་བྱས་སྡོད་ཡག་སོང་ནས་མེན་པ་བྱས། ཐ་མལ་པ་ཙམ་རེ་ཞིག་གི་སྟེང་ནས་བསྡད་བཞག་ན། ད་དེ་ཡག་ཤོས་ནང་གི་ཡག་ཤོས་འོ་དེ་ཆོས་གྲོགས་ནང་ཕན་ཚུན་གྱི་ཅིག་འབྲེལ་བ་ཟེར་ནས་འདྲ་ག་ཟེར་ནས་ལས། དཔེ་གཅིག་ཡང་ཁ་མ་བྲལ་རྒྱབ་བྱས་དཔེ་དེ་ཞེ་པོ་ཅིག་གཅིག་གིས་གཅིག་མཐོང་ཡོང་དུས་ནས་དཔེ་ནག་པོ་ནག་རྐྱང་མཐོང་སྡོད་ཡག་སོང་། དེ་འདྲའི་གི་གནས་ཚུལ་གང་ལ་ཡང་མ་ཕྱིན་པ་བྱས། ཡང་དཔེ་མ་དགའ་གོ་དགའ་དགའ་བྱས་དཔེ་མ་འགྲིག་དགུ་འགྲིག་འགྲིག་བྱས་འགྲོ་ཡག་སོང་ནས་དེ་འདྲའི་ནང་ལ་ཡང་འགྲོ་མ་དགོས་བྱས། ད་ཐ་མལ་པ་ཙམ་བྱས་བྱས། ཨ་ནི་ཆོས་ར་རེད་ཚོགས་རེད་དཔེ་ཁྲིད་རེད་དེ་འདྲ་ལ་ཐུག་ཡིན་པ་ཁ་ཐུག་དེ་ནམ་རྒྱུན་ཡག་པོ་ཞིག་ཕར་དེ། འཕྲད་ན་དགའ་བས་མགུ་བྱ་སྟེ། ཁོ་འཕྲད་བསྡད་པའི་ཁ་ཐུག་དེ་འོ་དུ་བྱེད། འདྲིས་ཞེན་ཉིད་དུ་མི་འགྱུར་བར། ཐ་མལ་པ་ཙམ་ལེགས་པར་བྱ། འདྲིས་ཆེན་པོ་ཞེ་པོ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། འདྲིས་ཆེན་པོ་ཞེ་པོ་བྱས་སོང་འདི་དཔེ་གཞུག་གུ་དེ་རྒྱ་རེ་ཞུ་ང་བསྡད་དཔེ་གཙང་མ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ག་རེ་ཟེར་ན་ང་ཚོ་སོ་སོ་ཡིན་ནའི་བྱང་ཆུབ་སེམས་དཔའ་མ་རེད། ཕར་ཕྱོགས་དེ་ནས་ལས་ཕྱི་ལོགས་ནས་བལྟས་དུས་བྱང་ཆུབ་སེམས་དཔའ་མིན་པའི་བཟོ་འདུག་ག་ཁོ་གཅིག་སོ་སོའི་སྐྱེ་བོ་ཐབས་ཆག་དེ་འདྲ་ཡིན་པའི་བཟོ་ཅིག་འདུག་ག་ཕྱི་ལོགས་ནས་བལྟས་དུས་ད་སོ་སོ་ནས་བལྟས་མཁན་སོ་སོས་ཧ་གོ་གི་རེད་པ། ད་མི་སོ་སོའི་བྱང་ཆུབ་སེམས་དཔའ་བྱས་ཕར་ཕྱོགས་བྱང་ཆུབ་སེམས་དཔའི་བཟོ་འདྲ་ཡིན་ན་གནས་ཚུལ་ཡོང་ཡ་ཅི་ཡོད་མ་རེད། ང་ཚོ་གང་ག་སོ་སོའི་སྐྱེ་བོ་རེད། སོ་སོའི་སྐྱེ་བོའི་ནང་ནས་ཐབས་ཆག་ད་ལྟ་ལམ་ལ་གོམས་པ་དང་ག་གེ་མེད་མགྱོགས་ཀྱི་སོ་སོའི་སྐྱེ་བོ་དེ་ཆགས་བསྡད་ཡོད། ད་དཔེ་ཆ་ལྟ་མྱོང་ཡོད་ཟེར་ཞིག་འོ་དེ་འདྲའི་གྲྭ་པར་བྱས་རེད་དེ་གྲྭ་པ་ཡིན་ན་འཕགས་པ་ཡིན་པས་ཁྱབ་ཟེར་ལབ་ཐུབ་ཀྱི་མ་རེད་པ། བྱང་ཆུབ་སེམས་དཔའ་ཡིན་པས་ཁྱབ་ཟེར་བས་ལབ་ཐུབ་ཀྱི་མ་རེད་པ། དེ་སོང་ད་སྙོམས་པོ་བྱས་ཤིང་དེ་ཡི་ཀི་རེ་ཡོད་གསུངས་པ་ལྟར། སྤྱིར་བཏང་ནས་ང་ཚོ་གྲོགས་ལ་ངེས་པ་མེད་པ། གྲོགས་ལ་ངེས་པ་ཡོད་མ་རེད། དགྲ་གཉེན་ངེས་པ་ཡོད་མ་རེད། མཐོ་དམན་ངེས་པ་ཡོད་མ་རེད། སྐྱིད་སྡུག་ངེས་པ་ཡོད་མ་རེད། ཚེ་སྟོད་ལ་དཔེ་ཕ་མ་གཉིས་འཛོམས་བྱས་རྒྱུ་ནོར་བུ་ཕུན་སུམ་ཚོགས་པོ་ཞེ་པོ་བྱས་སྐྱིད་པོ་སྐྱག་པ་ཤོག་བྱས་བསྡད་ཞུ་མཁན་གྱི་སྤུ་གུ་གཅིག་ཚེ་སྨད་ལ་པ་ཕ་གྲོངས་ཨ་མ་གྲོངས་ཁྱིམ་ཚང་ནང་གི་རྒྱུ་ཅ་ལག་དེ་གས་འཐོར། གཞུག་གུ་དེ་གློག་བརྙན་ཆགས་སྡོད་མཁན་དེ་འདྲའི་ཡོད་རེད། ཡང་ཚེ་སྟོད་ལ་གློག་བརྙན་ཆགས་ནས་སྐྱོ་པོ་ཞེ་པོ་བྱས་བསྡད་ཞུ་འདྲ། ཚེ་སྨད་ལ་ཁོ་ར་ལ་ཡ་སྦྱིན་པའི་འཕེལ་ཤུགས་ཅིག་སྐོར་ར་ཅིག་འཁོར་འདུག་ད། ཡང་གཅིག་གིས་ཟ་རྒྱུ་འཐུང་རྒྱུ་འཛོམས་པོ་ཞེ་པོ་བྱས་བྱས། སྤུ་དག་པོ་གཅིག་གི་ཐོག་ནས་བསྡད་ཐུབ་མཁན་འདྲའི་ཡོང་ཆོག་གི་རེད། ད་སྣ་ཚོགས་རེད། གང་ལྟར་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། འཁོར་བ་ནང་ལ་རྩ་བ་ཉིད་ནས་མ་ངེས་པ་རེད། ད་ངེས་བསྡད་ཡ་དེ་སངས་རྒྱས་གོ་འཕང་ཐོབ་ཚར་སོང་ན། ས་ཆེན་པོ་ལ་ཕེབས་ཚར་སོང་ན་ངེས་པ་རེད། དེ་ནས་འགྱུར་བ་འགྲོ་ཡ་ཡོད་མ་རེད། ང་ཚོ་འཆི་མེད་རྟོགས་པ་རྟགས་གསལ་ཐོབ་ཡིན་པའི་ཁ་ཐུག་ལ་ཡ་ནི་ཅི་གཅིག་འགྱུར་བ་འགྲོ་གི་མ་རེད། མ་མ་འགྱུར་བ་འགྲོ་གི་མ་རེད་ཟེར་འདྲ་ཡོད་པ། གཞན་ལོངས་སྤྱོད་དོན་དུ་ངེས་རྒྱུ་ཕངས་ཤེས་ནས། སྟོང་ཉིད་རྟོགས་པའི་ཤེས་རབ་ལ་ངེས་པ་ཟེར་མཁན་མི་འདུག་ག་ཁོ་སྐབས་གཅིག་ལ་ཡང་ཡག་པོ་མ་བྱས་ན། དེ་ནི་མི་འགྲིག་པ་ཤུགས་ཆེན་པོ་ཞེ་པོ་སྐྱེས་ཡིན་པའི་ཁ་ཐུག་ལ་ཁོ་ཉམས་འགྲོ་ཡག་སོང་འདྲ་ད། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེས་དེར་བཅོས་མིན་གྱི་ནུས་པ་ཐོན་བསྡད་ཡོད་རེད་དེ། སྐབས་གཅིག་ལ་གཟབ་གཟབ་ཞེ་པོ་ཅིག་མ་བྱས་ན། ཡང་ཐེག་པ་ཆེན་པོའི་སེམས་བསྐྱེད་ཉམས་བྱས། མར་ལྟུང་བྱས་སྡོད་ཡག་སོང་འདྲ། ལམ་གྱི་ཡོན་ཏན། ད་ལམ་ཞུགས་ཀྱི་མཁྱེན་པས་ཟིན་རྒྱུ། ཡོན་ཏན་དེ་འདྲ་ཡིན་དེ་ནས་ལས། ངེས་པ་བརྟན་པོ་ཟེར་མཁན་ཡ་བཟོ་མ་ཐུབ་ན་མི་འདུག་ག་ད་ནང་ང་ཚོ་འཁོར་བའི་འདུས་པའི་ཟག་བཅས་ཀྱི་བདེ་བ་རེད། དེ་ལ་ངེས་བརྟན་ཅིག་ག་པར་ཡོད། གཏན་འཁེལ་ནས་འདི་འདི་རང་རེད། འདི་ཕན་ཆད་ལ་འགྲོ་སྲིད་ཀྱི་མ་རེད་ཅེས་སུ་གཅིག་གིས་ལབ་ཐུབ་ཡ་མེད་པ། ཚེ་སྟོད་ལ་དཔེ་གཟུགས་པོ་ཡག་པོ་འབར་སྟངས། སྣང་སྟངས་རྒྱུན་ནས་མེད་དུ་ཡོད་དེ་ཚེ་སྨད་ལ་གྲིབ་བརྒྱབ་ནས་དཔེ་དེ་བཅོས་རིན་ཞེ་པོ་ཅིག་འཁོར་སྡོད་མཁན་དེ་རེད། སྐད་ཤོད་ནས་ཤོད་མ་ཐུབ། གོམ་པ་རྒྱབ་ནས་རྒྱབ་མ་ཐུབ། ཁ་སྐད་ཆེན་པོ་བསམ་བློ་དང་ག་སྐད་གཏོང་ཡ་མེད་པ་ཅིག་ད་ཤི་བའི་བཟོ་རེད། རོ་ཡིན་པའི་བཟོ་རེད། གསོན་པོ་ཡིན་པའི་བཟོ་རེད། ཁྱད་མཚར་ཞེ་པོ་ཅིག་ནས་མེད་སྐད་ཅིག་སྟོན་མཁན་ཅིག་ཡོང་ཆོག་གི་འདུག་ག་ལས་ཀྱི་རྣམ་པ་མི་འདྲ་བ་གི། དེ་སོང་ད་ང་ཚོ་འཁོར་བ་ལ་སྲིད་པ་ཞེས་ལབ་བསྡད་ཀྱི་ཡོད་རེད་པ། འཁོར་བ་ལ་སྲིད་པ། སྲིད་པ་ཞེས་ལབ་ཡོང་དུས་ག་རེ་ཟེར་འདུག་ཡག་པོ་ཡིན་ཚད་ལ་གང་གི་འདི་ནང་ལ་སྲིད་ཀྱི་རེད་ཞེས་ནས་ཟེར་གྱི་ཡོད་མ་རེད་ད། སྡུག་ཅག་ཁ་ཆག་སྣ་རེ་ངན་དགུ་སྡུག་ཅུ་སྣ་ཚོགས་པ་ཅིག་ད་འདི་ན་འདི་སྲིད་ཀྱི་རེད། འདི་ན་འདི་ཡོང་རྒྱུ་ཡོད་རེད། དེ་སོང་སྲིད་པ། སྲིད་པ་ཞེས་ནས་མིང་བཏགས་དེར། སྡུག་པ་ད་འདི་ཡོང་གི་རེད། འདི་ཡོང་གི་མ་རེད་ཟེར་དོན་མེད་དུ་ཡོང་རེད། ད་ང་ཚོ་ཕྱོགས་བསྡུས་ཡོང་གི་རེད། ཀ་རུ་ཀ་རུ་ཆུ་ལོག་ཡོང་གི་རེད། ཀ་རུ་ཀ་རུ་ཐན་པའི་སྐྱོན་ཡོང་གི་རེད། ཀ་རུ་ཀ་རུ་མེ་སྐྱོན་ཡོང་གི་རེད། ཀ་རུ་ཀ་རུ་མི་བསད་རྟ་འགྱེལ་བྱས་ནས་དཔེ་གསོད་རེས་རྒྱག་འདྲ་ཡོང་གི་རེད། ཀ་རུ་ཀ་རུ་ནི་འཆམ་པོ་མཐུན་པོ་ཞེ་པོ་བྱས་བྱས། ཡང་རྟེན་འབྲེལ་བྱས་བྱས། བཀྲ་ཤིས་པོ་ལོ་ལེགས་པོ་ཞེ་པོ་ཅིག་འགྲོ། གང་ལྟར་ཁོ་རང་འདི་ན་ལ་ཡང་། འདི་ཡོང་གི་རེད། འདི་ཡོང་གི་མ་རེད་བྱས་ནས་སྡུག་པའི་ཆ་ནས། རྩ་བ་ཉིད་ནས་ད་ང་ཚོས་ཐག་གཅོད་གཏོང་ཐུབ་ཀྱི་མ་རེད། དེ་སོང་ཁོའི་མིང་ལ་སྲིད་པ་ཞེས་མིང་བཏགས་ཏེ། སྡུག་སུ་ངོ་རེད། ལས་དང་ཉོན་མོངས་ཀྱི་གཞན་དབང་དུ་ཕྱིན་ཚར་ཙང་། ལས་དང་ཉོན་མོངས་ཀྱི་གཞན་དབང་གི་དབང་གིས་འདྲ་མི་འདྲ་སྣ་ཚོགས་ཤིག་ཡོང་ཆོག་གི་ཡོད་རེད་པ། དེ་སོང་ད་སུ་ལ་ཡང་ངེས་བརྟན་ཡོད་མ་རེད། ང་ཚོ་ཚན་རིག་གི་ས་ལ་ཡང་ངེས་བརྟན་ཡོད་པ་གཅིག་ལ་ཡོད་པ་དེ་ག་རེ་ཟེར་ན། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གཅིག་པོ་རེད། གཞན་དག་སུ་གང་ལ་ང་ཚོ་ངེས་བརྟན་ཡོད་མ་རེད། ཨ་ནི་སྣང་ཚུལ་གྱི་ཆ་ནས་བསམ་བློ་བཏང་ན་སྲིད་ཀྱི་ཡོད་རེད་ད། སྣང་ཚུལ་གྱི་ཆ་ནས་བསམ་བློ་བཏང་སོང་ན་སྣང་དུས་ཉིད་ནས་དགག་བྱའི་ཤན་བརྒྱབ་ནས་བདེན་གྲུབ་ཏུ་སྣང་དུས་ཡོད་ཤེས་ནས་ང་ཚོ་ལ་བསྡད་ཀྱི་ཡོད་རེད་པ། དེ་ལ་ངེས་བརྟན་མི་འདུག་བ། ཨ་ནི་ང་ཚོས་འདི་གྲོགས་པོ་ཡིན་ཤེས་ནས་ཕར་ཐག་བཅད་པ་ཤེས་ནས་གྲོགས་པོ་ཡིན་པ་ཆགས་འགྲོ་ཡིན་སོང་། ང་ཚོས་པ་དགྲ་བོ་ཡིན་ཤེས་ནས་ཐག་བཅད་ཤེས་ནས་ཁོ་དགྲ་བོ་ཡིན་པ་ཆགས་འགྲོ་ཡིན་ཟེར། དེ་ག་ཡང་ཤེས་ཀྱི་རེད། ང་ཚོའི་ད་ལྟ་རྟོག་པ་འདི་རྣམ་རྟོག་རང་ག་བ་རེད། རང་ག་བ་ནང་ནས་ཀྱང་རང་ག་བ་ཆགས་བསྡད་ཀྱི་རེད། སྐྱེས་བུ་ཕལ་པ། ལམ་ལ་གོམས་པ་མེད་པ། ཉམས་མྱོང་མེད་པ། གོ་བ་མེད་པ། གྲྭ་པ་ཅིག་ནི་ཆགས་བསྡད་ཡོད་རེད། དགེ་སློང་ཅིག་ནི་ཆགས་བསྡད་ཡོད་རེད། འོ་ད་དེ་རེད་མ་གཏོགས་ཅིག་གི་གཞན་དག་ག་གེ་གི་ཡོན་ཏན་ཆེ་བ་འདི་ཡིན་ཤེས་ནས་ངོམ་རྒྱུ་མེད་དུ་ཡོད། དེ་འདྲས་ཀྱི་རྒྱུད་ཀྱི་རྣམ་རྟོག་ཅིག་ཆགས་བསྡད་ཀྱི་ཡོད་ཙང་། ཁོས་ཕར་གཏན་ལ་ཕབ་ཤེས་དེ་ལ་ཡ། ཡིད་བརྟན་རུང་ནི་འདི་ཡིན་ཟེར་ཅིག་ག་བ་ག་བ། ག་བ་ག་བ། དེ་འདྲ་ཡིན་ན་བདེན་གྲུབ་ཐམས་ཅད་ལོ་གང་ག་ཡོད་པར་ཐལ་བའི་ལྟ་བ་ཅིག་སླེབས་ཡོང་གི་རེད་པ། ང་ཚོ་སྣང་ཚད་ལོ་གང་ག་དགག་བྱ་ཤན་རྒྱབ་ནས་སྣང་བསྡད་ཀྱི་ཡོད་རེད་པ། ཨ་ནི་སྣང་ན་མི་མཐུན་པ་རྫུན་མ་སྒྱུ་མ་ལྟ་བུ་ཡིན་ཤེས་ནས་ང་ཚོ་ནི་འདི་བཤད་བསྡད་ཀྱི་ཡོད་རེད་པ་ད། དགག་བྱ་ཁ་ཐུག་ད་དོ་བ་ལེན་ཡོང་དུས་དོ་བ་ཅིག་རྫིག་པོ་ཞེ་པོ་ཅིག་བཤད། སྣང་བ་མི་མཐུན་པ་རྐྱང་རྐྱང་རེད་ཤེས་ནས་བཤད། ཕྱིན་ཅི་ལོག་གི་ཚད་མའི་རྙེད་དོན་དང་ཕྱིན་ཅི་མ་ལོག་པའི་ཚད་མའི་རྙེད་དོན་དེ་འགལ་བ་ཆགས་བསྡད་ཀྱི་ཡོད་རེད། ད་ལོག་ལམ་ལ་ཕྱིན་ཅི་མ་ལོག་པའི་ཚད་མའི་རྙེད་དོན་དེ་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་གཅིག་པོ་ཆགས་བསྡད་ཀྱི། དེ་མ་གཏོགས་པ་ཐམས་ཅད་ལོ་གང་ག་ཕྱིན་ཅི་ལོག་གི་ཚད་མའི་རྙེད་དོན་ཆགས་བསྡད་ཀྱི་ཡོད་རེད། ཕྱིན་ཅི་ལོག་གི་ཚད་མ་རྐྱང་རྐྱང་། རང་རང་བཞིན་ལ་འཁྲུལ་དུས་ཉིད་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་ངེས་བརྟན་རུང་བ་རྩ་བ་ཉིད་ནས་མི་འདུག་ད་དེ་འདྲས་ཀྱི་ཅིག་ལྟ་བའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ལས། ངེས་བརྟན་རུང་བ་རྩ་བ་ཉིད་ནས་མི་འདུག་ལ། ཁོའི་རྒྱུ་ཡི་ཆ་ནས་ལས་དང་ཉོན་མོངས་ཀྱི་གཞན་དབང་བྱེད་ཚུལ་དང་། སྲིད་པ་ཁོ་རའི་ངོ་བོའི་ཆ་ནས་བསམ་བློ་བཏང་པ་ཡིན་ན་ལས། འདི་ཡོང་གི་རེད་འདི་ཡོང་གི་མ་རེད་ཟེར་ནས་རྩ་བ་ཉིད་ནས་ཤོད་མི་ཐུབ་པ་ཐུབ་པ་རེད། ག་རེ་ཡིན་ནའི་ལས་སྲིད་རེད་ད་ཁོ་བ་ཟེར་ན་ལ་ཡ། བྱས་ཙང་ཁོའི་མིང་ལ་སྲིད་པ། དེ་ཡག་ས་ངོས་ནས་མ་ལྟ། ཡག་ས་ངོས་ནས་ག་རེ་ཡིན་ནའི་སྲིད་རོགས་བྱས་ན་དེ་འགྲིག་འདུག་ག་འགྲིག་འདུག་ག་ཨ་ནི་ང་ཚོ་གྲོད་ཁོག་མ་རྒྱགས་པ་བྱེད་དགོས་རྒྱུ་མཚན་ཅི་ཡང་མི་འདུག་ཨ་ནི་ང་ཚོ་གྲོད་ཁོག་མ་རྒྱགས་པ་བྱས་འཁོར་བ་ལ་ཉེས་དམིགས་སྒོམ་སྐྱོ་ཤས་སྒོམ། སྡུག་རུས་རྒྱབ་ལམ་ལ་རྟོགས་པ་སྐྱེས་པ་བྱས། སྡུག་རུས་ཐུབ་པ་བྱས་དེ་བྱེད་དགོས་གལ་གལ་ཡོད། ག་རེ་ཟེར་ན་བདེ་སྐྱིད་གང་ཡིན་ནའི་ལས་ཁོའི་ནང་ལ་སྲིད་ཀྱི་ཡོད་ཙང་ད་གའི་གྲོད་ཁོག་རྒྱགས་ཚིམ་བྱས་བསྡད་བྱས་ན་འགྲིག་འདུག་ག་རེད་དེ་ཁོ་སྲིད་ཡག་དེ། སྡུག་པ་གང་ག་འདི་ནས་དེ་སྲིད་བསྡད་ཀྱི་ཡོད་ཙང་། ཨ་ནི་ང་ཚོ་སྐྱིད་པོ་ཡོད་མ་རེད། དེ་མེད་ཙང་ཨ་ནི་ང་ཚོ་སྲིད་པ་ལས་བྲལ་བའི་བྲལ་བ་ཟེར། ཐར་པ་ཟེར། འདི་ནས་ཕར་ཐར་འདོད་ཀྱི་འདོད་པ་དེ། དེ་གཅིག་བསམ་བློ་བཏང་དགོས་ཀྱི་རེད་ཆགས་སོང་ང་། དཔེར་ན་ང་ཚོ་བཙོན་ཁང་ནང་དུ་གཅིག་པུ་ཤི་ཡང་རེད་བཤད་དགོས་པ། ད་གང་ག་སྲིད་ཀྱི་རེད་པ། ད་མ་འདི་འདི་ཡོང་གི་མ་རེད་ཟེར་ཚུལ་མེད་དེ་ཁྱོད་གང་ག་སྲིད་འགྲོ་གི་རེད། འོ་དེ་སོང་ཙང་ཨ་ནི་ཁོ་ན་ལ་སྲིད་པ་ཞེས་ད་མིང་བཏགས་ཏེ་འདུག་ཟེར་རེད། དེ་སོང་ད་གྲོགས་ལ་ངེས་པ་རྒྱུ་ནི་ཡོད་མ་རེད་ད། ང་ཚོ་དཔེ་བརྟན་པོ་ཞིག་ནས། ད་དངོས་གནས་ཀྱི་གྲོགས་ལ་གཅིག་ལ་རྒྱ་དེ་ཞེན་ཁོག་དང་ཤ་ཚ་གདུང་ཞེ་པོ་ཅིག་བཅང་མཁན་ཡིན་ན། རྗེ་བདག་ཉིད་ཆེན་པོ་ཡང་ལ་རྒྱ་སྤྲོད་དེ་རེད་པ། རྗེ་བདག་ཉིད་ཆེན་པོའི་ཞོགས་པ་ཡང་ལངས་འདི་འདྲ་རྗེ་རིན་པོ་ཆེ་ཞལ་རས་མར་མཇལ་ཡིན་འདི་འདྲ། ཨ་ནི་བསམ་བློ་ཅིག་གཏོང་དང་། ཨ་ཙི། བླ་མ་བསམ་གྱིས་མི་ཁྱབ་པ་ད་ག་རང་མི་དེ་ད་སྐྱིད་སྡུག་ཆགས་བསྡད་ཡོད་རེད། ཅིག་ཕྲན་བུ་ཅིག་ཉམས་པ་ཐོན་པར་ཞིག་མ་བྱས་ན། ཕྱིས་འབྱུང་མི་ལུས་ཐོབ་པ་ཁག་པོ་རེད། རྒྱ་ལ་མི་ལུས་ལེན་པའི་དབང་དུ་བཏང་ནས་འདི། བླ་མ་འདིའི་རྗེས་སུ་འབྲང་བྱས། འདིའི་ཆོས་བརྒྱུད་འཛིན་བྱས། ད་ལྟ་ཡོད་དུ་འཇོག་གི་ཅིག་ལེགས་བཤད་བསམ་གྱིས་མི་ཁྱབ་པ་འདི་གས་བྱས། འདིའི་དོན་དག་ལ་བསམ་བློ་དང་འདིའི་དོན་དག་ལ་བརྟག་དཔྱད་བྱས། འདིའི་དོན་དག་མར་ཤོད་མཁན་ཅིག་དེ་འདྲའི་ཅིག་ཆགས་འགྲོ་ཡོད་ན་མེད་ན། མི་ཤེས་ད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས། མི་ལུས་ཐོབ་པ་ངས་ཁས་ལེན་དགོས། རྗེ་རིན་པོ་ཆེ་གི་བསྟན་པ་དང་བཅས་ས་ད་དེ་ངས་རྒྱུན་ནས་ཁས་ལེན་ཐུབ་ཡ་ཡོད་མ་རེད། སོ་སོས་བསྐལ་པ་ནས་བསྐལ་པ་བསྐལ་པ་ནས་བསྐལ་པ་འབད་བྱས། བསྐལ་པ་མང་པོའི་རིང་ལ་ཚོགས་བསགས་སྒྲིབ་སྦྱང་བྱས་ནས་ཐོབ་དགོས་ཡག་གི་འབྲས་བུ་ཆགས་བསྡད་ཀྱི་ཡོད་མ་གཏོགས། ངས་སྨོན་ལམ་བརྒྱབ་ནས་ཡོང་ཡ་ཅིག་མ་རེད་ད། མི་ལུས་ཐོབ་པ་ངས་ཁས་ལེན་དགོས་གསུངས་འདུག་ག་མི་ལུས་ཙམ་གལ་ཡིན་ས་མ་རེད་ད། ཞེ་པོ་དེ་འདྲའི་དཔེ་ཅིག་འབྲས་བུ་ཐོབ་དཀའ་པོ་ཅིག་ད། ལྗིད་ཁོག་ལྗིད་པོ་གལ་ཡིན་ས་མ་རེད། ད་མི་ལུས་ཐོབ་པ་ཁས་ལེན་དགོས་ཞེས་ནས་གསུངས་ཡོང་དུས་ད་དེའི་གཞུག་གུ་དེ། རྗེ་རིན་པོ་ཆེ་ནས་བསྟན་པ་དང་བཅས་པ་ཅིག་བླ་མའི་ཞལ་བཞེས་གནང་རོགས་གནང་ཞེས་ནས་ཞུས་ཡོང་དུས་ད། ད་དེ་ངས་ཡོང་གི་མ་རེད་གསུངས་འདུག་ག་ཁོ་རང་གྲོངས་ཉིན་རང་ལ་ཡ། རྗེ་རིན་པོ་ཆེ་དང་འབྲེལ་ཏེ་འཇོག་གི་ལས་དང་སྨོན་ལམ་མཐུ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་མེད་ན། ངས་དེ་འདྲ་བྱེད་ཐུབ་ཡ་ཅིག་དཀའ་ལས་ཁག་པོ་རེད། ད་ང་ཚོ་ཨ་ལས་རྗེ་རིན་པོ་ཆེ་ལ་ཡ། ལས་འབྲེལ་ཤུགས་ཆེན་པོ་ཅིག་ཡོད་པའི་རྟགས་འདི་ལ། ང་ཚོ་རྗེ་རིན་པོ་ཆེ་གི་གསུང་རྩོམ་ག་ལ་གང་འཚམ་ཅིག་སློབ་སྦྱོང་བྱས་རག་སོང་ང་། རག་པ་ཙམ་དུ་མ་ཟད་པ་དེ་ནང་གི་དོན་དག་དེ། ག་ལ་གང་འཚམ་ཅིག་ང་ཚོའི་ཅིག་ད་ཡིད་ཆེས་གོ་བ་ཟེར་ན་ཡང་འདྲ་དེ་འདྲ་ཅིག་གི་སྟེང་ནས། འདི་འདི་འདི་འདིར་འདིར་བྱས་ནས། ང་ཚོ་ཕར་བཟོས་ནས་རྟོག་བཟོ་རུ་ཅིག་གི་སྟེང་ནས། དེ་འདྲ་ཅིག་ཅིག་སླེབས་བསྡད་ཡོད་རེད་པ། དེ་དང་གཅིག་ང་ཚོ་ལས་འབྲས་དངོས་གནས་ཡོད་པའི་རྟགས་ད་ད་ལྟའི་དེ་འདྲ་ཅིག་ཁ་ཐུག་སྟེ། གྲུབ་འབྲས་དེ་མ་སོང་ནས་ཅིག་ཐོན་པ་ཞིག་མ་བྱས་ན། ཆ་རྐྱེན་འདི་འདྲའི་ཅིག་རག་ཡ་ཟེར་དེ་ད་ཁག་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ད་རེས་མར་ཤི་བྱས་ཅིག་མི་ལུས་རིགས་ཐོབ་པ་ཆ་བཞག་ན་ལས། བོད་ལ་ཚུར་ཅིག་སྐྱེ་ཐུབ་ཡག་གི་རེ་བ་དེ་ཁག་པོ་འདུག་ག་བོད་ལ་སྐྱེ་ཐུབ་པའི་དབང་དུ་བཏང་ན་ལས་ཨ་ལས་སྐབས་གཅིག་ལ་ང་ཡང་སྤུ་གུ་བྱས་རྗེས། ནབ་དུ་ཙི་ཙི་རི་བྱས་བསྡད་ཤག་ཞེས་ཨ་ལས་དཔེ་ལྟ་ཁག་པོ་རེད་བ། དཔེ་ཆ་དོན་དག་དྲན་གྱི་མ་རེད་བ། ཨ་ནི་དེ་ནས་ཡང་སྟེས་དབང་སྟབས་ལེགས་ཅིག་གི་སྟེང་ནས་ཕ་མ་བཀའ་དྲིན་ཅན་ཅིག་གིས་ད་ལྟའི་འདི་འདྲའི་ནང་བཞིན་སློབ་གཉེར་རྒྱག་སའི་གྲྭ་ཅིག་དང་དགེ་རྒན་འདི་འདྲ་ཅིག་དང་འདི་འདྲ་ཅིག་ཐུག་ཡ་འདི་ཞིག་ཡོད་ན་ད་སྐབས་དེ་དུས་ང་ཚོ་ཐུག་ཆོག་གི་འདུག་ད་དེ་ཚོ་ཡང་སྐབས་དེ་དུས་མི་ལུས་ཐོབ་བསྡད་ཡོད་པ་ཆ་བཞག་ན་བོད་ལ་སྐྱེས་བསྡད་པ་ཆ་བཞག་ན་ལས་ཡང་དེ་ཚོ་ཡང་དཀའ་སྡུག་རྒྱག་འགྲོ་ཡོད་ན་མེད་ན་མི་ཤེས་ད། གཅིག་བྱས་ན་ཕ་མ་པའི་རྒྱུད་ནས་དད་པ་རྩ་བ་ཉིད་ནས་མ་ཤེས་ཉིད་པའི་དཀར་པོ་དཀར་རྐྱང་ཅིག་ནང་དུ་སྐྱེས་སོང་ན་ཨ་ནི་སྤུ་གུ་ཁོ་མ་འགྲོ་གི་ཟེར་ན་ལས་ཕ་མས་བཀག་འགོག་བྱེད་སྡོད་ཡ་ཅིག་བྱེད་ཀྱི་འདུག་པ། ཡང་ཁྱིམ་ཚང་ཕྱུག་པོ་ཞེ་པོ་ཅིག་ནང་ལ་སྐྱེས་བྱས། པ་ཕའི་དེའི་འོག་ལ་ཡོད་དུས་ཡོད་དུས་ཀྱི་བདག་པོ་རྒྱག་དགོས་རེད་ཟེར་ནས། ཁྱོད་དགོན་པར་འགྲོ་ཡ་ད་ཡོད་མ་ད་ཁྱོད་འདི་གས། ཕ་མ་ལབ་བྱས་མ་ལབ་བྱས་པ་ཙམ་དུ་མ་ཟད་པ་ད་དུང་འདི་ག་ལ་ཡང་རྩ་བྱས། འཕེལ་རྒྱས་བཏང་དགོས་ད་ཟེར་མཁན་ཅིག་ཆགས་ཤིང་ཁག་པོ་ཆགས་སོང་ང་། ཨ་ནི་ཨ་ལས་སྐབས་གཅིག་ནི་ང་ནི་ད་དཔེ་ཆ་གོ་རེ་བྱས་དྲན་གྱི་མ་རེད་བ། ནག་རྩིས་རང་བྱས་བསྡད་བྱས། སྤུ་གུ་ནང་ཨ་ལས་ཅེས་དཔེ་ཆ་ཞིག་ད་ལྟ་ཕར་བཞག་བྱས། ཁ་ཁྲུ་ལ་ཞེས་འདི་གས་མ་བྱོན་པ་སྡོད་ཡ་ཅིག་ཆགས་སོང་ང་། ད་ད་ལྟ་དཔེ་ཆ་ནི་དྲན་གྱི་ཡོད་རེད། གང་གི་དྲན་གྱི། བྱུང་ན་ད་ལྟའི་གནས་སྐབས་དེ་ལ་བྱུང་བཞག་ན། ད་ལྟ་གཟུགས་པོ་ནི་ཨོ་ཙི་འདུག་ཡག་ཅིག་སླེབས་ནི་སླེབས་བསྡད་ཡོད་རེད། ཆ་རྐྱེན་གང་ག་ཚང་བསྡད་ཡོད་རེད་པ། ཆ་རྐྱེན་གང་ག་ཚང་བསྡད་པའི་ཁ་ཐུག་དེ་ག་གེ་མ་བྱུང་བ་བྱས། ཨ་ནི་གཞུག་གུ་དེ་ཅིག་ཅིག་བྱུང་བ་ཤོག་མ་མ་བྱུང་བ་ཤོག་ལབ་ཀྱི་དེ་ནི། དེ་དེ་འདྲ་དེ་འདྲ་རེད་ཤག་མི་ལུས་ཐོབ་བསྡད་པའི་ཁ་ཐུག་དེ་མི་ལུས་ཐོབ་པ་ཤོག་ཅེས་མེད་པ་བྱས། ཤི་ཚར་སོང་ན། དལ་འབྱོར་མི་ལུས་ཐོབ་པ་ཤོག་སྐྱེས་པ་ཕོ་ལུས་ཐོབ་པ་ཤོག་ཆོས་ལྡན་ཞིང་དུ་སྐྱེས་པ་ཤོག་ཕ་མ་བྱང་སེམས་ཅན་ལ་སྐྱེས་པ་ཤོག་ད་ལྟ་གང་ག་འཛོམས་འདུག་ག་དལ་འབྱོར་མི་ལུས་ནི་ཐོབ་ཤག་ཆོས་ལྡན་ཞིང་ཁམས་ལ་སྐྱེས་ཤག་ཆོས་དང་ནི་མཇལ་ཤག་ཕ་མ་བྱང་སེམས་ཅན་ལ་ནི་སྐྱེས་ཤག་ད་ད་ལྟའི་དེའི་ཁ་ཐུག་དེ་ཅིག་བྱུང་ན། གཞུག་གུ་ང་ཚོ་སྨོན་ལམ་རྒྱག་མི་དགོས་བྱས་བཞག་ན། ད་ལྟ་ཡོད་བསྡད་པའི་ཁ་ཐུག་དེ་ཅེས་མེད་བྱས་གཞུག་གུ་དེ་སྨོན་ལམ་རྒྱག་དེ་དེ་ཁྲམ་པའི་སུ། ད་དོ་དོན་ཏོག་ཏོག་བྱས་ནས་སྐྱག་རྫུན་རེད་བ། ཁོ་ཐོབ་བསྡད་པའི་ཁ་ཐུག་དེ་ག་གེ་བྱེད་ཀྱི་མི་འདུག་བ། ད་དེ་ང་ཚོ་བསམ་བློ་བཏང་དགོས་རེད་ད། འདི་སོང་ད། ཉེ་རིང་གི་འཛིན་པ་བྱེད་ནས་ཆོས་བཤད། ད་གྲོགས་ལ་རྒྱ་ཞེན་ཁོག་ཤོག་ཅིག་ཡོད་མདོག་མདོག་བྱེད་ཀྱི་འདུག་ཡ་དེ་ཚོ། ད་སྙོམས་པོ་སྙོམས་པོ་བསམ་བློ་བཏང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གང་ལྟར་སྐྱེས་ནི་གཅིག་པུ་སྐྱེ་ཤེས་ཤིང་། འཆི་ནའང་དེ་ཉིད་གཅིག་འཆི་སྟེ་བྱས་ནས་སྤྱོད་འཇུག་མཁན་པོས་གསུང་ཡ་དེ་རེད་བ། མར་སྐྱེས་ཡོང་དུས་རོགས་པ་མེད་པར་སྐྱེས་བྱུང་བ། ད་ཤི་དུས་ང་ཚོ་སོ་སོའི་མཚན་གཞི་གི་རྣམ་ཤེས་ཀྱི་སྟེང་དུ། ཚེ་འདིའི་རིང་ག་དགེ་སྡིག་གི་བག་ཆགས་ག་འདྲ་བཞག་ཤེས་ན་འདི་ཁྱེར་འགྲོ་རྒྱུ་རེད་མ་གཏོགས་གཅིག་གི་རོགས་པ་ང་ཚོ་ག་གེ་ཅིག་ཕན་ཐོགས་ཡ་མེད་པ། ད་ཚེ་འདི་ལ་ཟ་རོགས་འཐུང་རོགས་རེ་བྱས་ནས་ཕན་ཞིག་ཐོགས་འགྲོ། འོ་ད་འདི་རང་རེད་མ་གཏོགས་གཞན་དག་ཁ་སྐད་ཅིག་ཡོད་མ་རེད། འོ་ད་ཉེ་རིང་གི་འཛིན་པ་དེ་ནས་ཆོད་ད་ཕར་བཅུད་སོང་པར་གདའ། ཞེ་པོ་དེ་འདྲ་འཆམ་མདོག་ཁ་པོ་གཅིག་ཞེ་པོ་དེ་འདྲ་ད་ཅི་འདྲ་སོ་རེ་བྱས། གཅིག་ལྡོག་སོང་ན་གཅིག་ལྡོག་འགྲོ་ག་ཟེར། གཅིག་ལྡོག་སོང་ན་གཅིག་ལྡོག་འགྲོ་ག་ཟེར། དེ་འདྲ་རྩ་བ་ཉིད་ནས་མ་བྱེད་ཟེར་གྱི། རྩ་བ་ཉིད་ནས་མ་བྱེད། ཉེ་རིང་གི་འཛིན་པ་དེ་ནས་ཆོད་བྱས། བྱུ་རུ་དཔལ་དུ་རློམ་པའི་སྲིད་འབྱོར་ཀུན། ཕྱི་ལུས་ལ་མ་སྨིན་ཁང་བཟང་བཞིན། མཛེས་མཛེས་ལྟར་སྣང་བའི་བསླུ་བྲིད་ཀྱིས། གཏན་བདེ་བའི་སྲོག་རྩ་གཅོད་ཅིང་། ད་ང་ཚོས་ང་རང་ཚོ་སྤྱི་ཚོགས་ཀྱི་ཐོག་ནས་ཁ་གསག་ནས་དེ་གལ་བྱེད་ཀྱི་ཡོད་མ་རེད། ལྷག་པར་དུ་ང་ཚོ་ཆུ་ཚོད་24འི་རིང་ག་གཙོ་བོ་འབད་བྱས་ཁ་ལག་སྤྱོད་གསུམ་ག་ལ་གང་ཁུག་ཁུག་ལ་བཏང་ཅིག་བྱེད་ཡ་དེ་ང་ཚོ་རང་བྱེད་ཀྱི་ཡོད་མ་རེད། དཔེར་ན་ང་ཚོས་དཔལ་འབྱོར་ཟ་རྒྱུ་འཐུང་རྒྱུ་མཚན་སྙན་གྲགས་ཟ་ཅིག་ཚེ་འདི་འཇིག་རྟེན་འདིའི་དོན་དག་དང་འབྲེལ་ཏེ་འཇོག་གི་དོན་དག་གཅིག་ཡོད་རེད་པ། དཔེར་ན་མིང་ཁོ་རང་ནས་བལྟས་ཡོང་དུས་དུ་ཡག་པོ་ཟེར་མཁན་མི་འདུག་བ། ཚེ་འདི་དང་འབྲེལ་བ་ཟེར་ན་འདོད་དོ། ཚེ་འདི་དང་འབྲེལ་བ་ཟེར་ན་འདོད་དོ། ཚེ་ཕྱི་མའི་སྣང་བ་དེ་ཤར་འདོད། ཚེ་ཕྱི་མའི་ཉི་མ་དེ་ཤར་འདོད། ཚེ་འདི་དང་འབྲེལ་ཏེ་འཇོག་དེ་ག་ལ་དོན་དག་མི་འདུག་བ། བྱེད་དོན་མི་འདུག་བ། དཔེར་ན་དེ་རིང་དང་འབྲེལ་ཏེ་འཇོག་གི་སྐད་ཆ་བྱེད་ན། སང་ཉིན་ཤར་ཡོང་དུས་ཁོ་འགག་དགོས་རེད་བ། ཁོ་བྱེད་དོན་མེད་པ་ཆགས་དགོས་རེད་བ། ཁོ་འབྲེལ་བ་མེད་པ་ཆགས་དགོས་རེད་བ། ཚེ་དེ་དང་འབྲེལ་ཏེ་འཇོག་གི་དཔལ་འབྱོར་བསགས་སྟངས་དགོས། མཚན་སྙན་གྲགས་དགོས། ཐོབ་གོ་ས་དགོས། ག་འདྲས་ཕྱིན་པ་ཆ་བཞག་ན་ལས། ཚེ་འདིའི་པུ་རུ་དེ་ཏིས་ཤར་རེད། ཚེ་འདིའི་པུ་རུ་དེ་ཚེ་འདི་ཆ་ཚང་། ཚེ་འདི་ཆ་ཚང་ཞིག་འགན་ལེན་ཐུབ་ཀྱི་མ་རེད་ད། ལོ་གཅིག་གཉིས་ཤིག་རེ་ཞིག་འགན་ལེན་ཐུབ་འགྲོ། རྐུབ་བཀྱག་ག་ཚོད་ཐོབ་པ་ནས་ལོ་ཁ་ཤས་ཤིག་སྐྱེས་ནས་མ་ཤི་བར་དུ་རྐུབ་བཀྱག་དེ་གང་སྡོད་ཡ་མི་འདུག་བ། དེ་བདག་པོ་རྒྱབ་བྱས་སྡོད་ཡ་མི་འདུག་བ། གང་འཚམ་ཅིག་ནས་སྐོར་འཁོར་འགྲོ་གི་འདུག་བ་ཡ། དེ་སུ་གང་མི་འདུག་བ། ལོ་ཚད་ལོ་ཚད་རེ་ཅིག་གི་ཐོག་ནས་སྐོར་གང་འགྲོ་ཡ་ཞིག་རེད་མ་གཏོགས་ཅིག་བྱུ་རུ་གི་སྣ་འདྲེན་རེད། ཟ་རྒྱུ་འཐུང་རྒྱུ་དང་། གཉེན་ཉེ་དུ་དང་ཏོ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 ་མཚན་སྙན་གྲགས། ལྷག་པར་དུ་ང་ཚོ་གྲྭ་པ་དཔེ་ཆ་ལ་མཚན་སྙན་གྲགས་ཟེར། མཚན་སྙན་གྲགས་དང་རྒྱུ་དཔལ་འབྱོར་ཟེར། བྱུ་རུ་གི་སྣ་འདྲེན་རང་རེད། ཡིན་ན་ཡང་ང་ཚོས་ག་བ་ངོས་འཛིན་བྱེད་ཀྱི་ཡོད་རེད། དཔལ་དུ་རློམ་ཁ་བྱེད་ཀྱི་ཡོད་རེད། དཔལ་དང་རྒྱན། ཡོན་ཏན། དེ་འདྲས་ཅིག་ལ་རློམ་ཁ་བྱེད་ཀྱི་ཡོད། འཛིན་ཁ་བྱེད་ཀྱི་ཡོད་རེད། དངོས་གནས་བྱས་ན་ཁོ་བྱུ་རུ་གི་སྣ་འདྲེན་རང་རེད། དཔལ་གྱི་སྣ་འདྲེན། གྲྭ་པ་དཔེ་ཆ་གཅིག་ལ་ཡ། དང་པོ་ཕ་ཡུལ་ནས་ལེན་འགྲོ་རེ་བྱས། ཨ་ནི་དགོན་པའི་ནང་ལ་དམིགས་བསལ་ངོ་ཤེས་པ་ཟེར་མཁན་མེད་པ་བྱས། དགོན་པའི་འགྲོ་སྟངས་ཚོ་གང་ག་དམིགས་བསལ་རྒྱུས་མངའ་ཟེར་མཁན་མེད་པ་བྱས། ཨ་ནི་བསམ་བློ་དེ་དཔེ་ཆ་ལྟ་ཡ་མ་གཏོགས་ཅང་མེད་པ་བྱས། ཨ་ནི་ཉམ་ཆུང་ལ་ཞེ་པོ་བྱས་སྡོད་དགོས་དུས། ག་ས་ག་ལ་རིག་པ་རེ་ཅིག་སྒྲིམ་བྱས་གཟབ་གཟབ་རེ་བྱས། བསྡད་དགོས་པའི་ཁུ་ཐུག་ལས་དུས་ད་ཁོ་ཡག་པོ་ཞེ་དྲག་ཡོད་རེད། ཤག་ནས་ལས་སྟབས་བདེ་པོ། ཛ་རུ་མ་རུ་ཟེར་ཞེ་དྲག་མེད་དེ་འགྱོ། བསམ་ཡག་དེ་དཔེ་ཆ་མ་གཏོགས་མེད་དེ་འགྱོ། རྒྱུ་དཔལ་འབྱོར་དེ་མཚན་སྙན་གྲགས་ཟེར་མཁན་མེད་ཙང་། ཁོ་ལ་འབྲེལ་བ་བྱེད་མཁན་གྱི་འདྲ་མཁན་མེད་པ་བྱས། ཁོ་བཙལ་ག་ཡོང་མཁན་ཟེར་མཁན་མེད་པ་བྱས། དམིགས་བསལ་སུན་པོ་བཟོ་མཁན་ཟེར་མཁན་མེད་པ་བྱས། སོ་སོ་ངོས་ནས་བསམ་རྒྱུ་དཔེ་ཆ་མ་གཏོགས་མེད་དེ་འགྱོ་སོ་ཤག་ང་ཚོ་ལོ་ཁ་ཤས་ཤིག་དེ་འདྲ་ཞིག་སྡོད་ཁ་ཤས་རེད། ད་དེ་འདྲའི་དཔེ་ཆ་བྱས་ཏེ་ཡ་ཙེ་ཡ་ཙེ་རེ་ཤེས། དགོན་པའི་ནང་འདུག་ཨ་ལས་ཅིག་རྒྱུས་མངའ་ཡོད་པ་རེ་ཅིག་ཆགས། ཟ་རྒྱུ་འཐུང་རྒྱུ་དེ་ཅག་འབེར་རེ་ཕྱིན། དེ་ཤག་ཅིག་སྔོན་མ་ནང་བཞིན་ང་ཚོ་གྲྭ་ས་ལེན་འགྲོ་ཁུ་ཐུག་གི་སྟབས་བདེ་པོ་དེ་འདུག་གས། དེ་དུས་དུ་ང་ཚོ་དཔེ་ཆ་རང་གི་སོ་ཞེས་པ་དཔེ་ཆ་བ་ཟེར་འོ་དེ་འགྲིག་སོ། ད་ད་ལྟ་ང་ཚོ་དཔེ་ཆ་བའི་སོ་ཞིག་འདུག་ག་གི་སོ་ཞིག་འདུག་ཤག་ནང་ལ་མང་པོ་ཞེ་པོ་ཅིག་ཡོད་པ། ལོ་རེ་ལོ་རེ་མ་བསྡད་པ་ཤག་ཡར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 ་འགྲོ་ཞིག་ས་ཕར་བལྟས་དུས་ད་ཁོ་ཁྱེད་ཚ་དུ་བྱུ་རུ་དཔལ་དུ་རློམ་པ་ཟ་དུ་བ་དེ་དེ་རེད། ཨ་ནི་གང་འཚམ་ཅིག་ནས་ཁོའི་དོན་དག་ལ་ཡ་རྒྱུག་དགོས་སྙིགས་སོ་ཅིག་ཆགས། ཨ་ནི་དཔེ་ཆ་དེ་ཕར་བལྟས་བཞག་ད་དུང་ཅིག་དཔེ་ཆ་དེ་ཡ་ཙི་རེ་ཤེས། འཛིན་གྲྭ་ནང་ནས་ཨོ་ཙི་རེ་ཟ་བྱས། དགོན་པའི་ནང་ནས་ཨོ་ཙི་རེ་ཟ་བྱས། དོ་དགོན་པའི་དབུ་ཁྲིད་རེད་དེ་ཚོ་གང་གས་ཅིག་མཐོང་རེ་བལྟས་བལྟས་བྱེད་ག་བྱས། དཔེ་ཆ་ཅིག་གི་གས་མཐོང་རེ་བྱེད་ག་བྱས་བྱས། སོ་སོ་ཨེ་ཡིན་མདོག་མདོག་རེ་བྱས་བྱས། ཆོས་གྲོགས་ནང་ཚ་དེ་གས་གས་ཁོ་ང་ཚོའི་འཛིན་གྲྭའི་ཅི་ཅི་ཅིར་བདག་ཟ་བྱས། སོ་སོ་ཨེ་མེད་འགྲོ་བསམ། ཨ་ནི་གང་ཚ་གང་ཚ་ནས་ང་རྒྱལ་གྱིས་སྤོབས་པ་སྐྱེས། ཨ་ནི་སྐྱོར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 ་འགྲོ་ཡ་ཞིག་མ་གཏོགས་དཀའ་ལས་ཁག་པོ་འདུག་ག་དེ་ན་དོ་ཚོ་ཕར་བལྟས་དུས་ད་མེད་པ་བཟོ་ཡག་གི་འགྱུར་ད་བྱུ་རུ་རང་རེད། ལྟས་ཀྱི་སྣ་འདྲེན་རང་རེད། ཡིན་ནའང་ད་ང་ཚོ་ག་བ་སླེབས་འདུག་ཡོད་ཟེར་ནས་དཔལ་རློམ་གྱི་འདུག་དཔལ་དང་རྒྱན་ཡོན་ཏན་རློམ་གྱི་འདུག་ཡོད་རེད། བྱུ་རུ་དཔལ་དུ་རློམ་པའི་སྲིད་འབྱོར་ཀུན། ད་སྲིད་པའི་འབྱོར་བ་འཁོར་བ་འདི་ནང་གི་བདེ་སྐྱིད་སྙན་གསུམ་དེ་ཚོ་གང་ག་ལྟོ་གོ་ས་མཚན་སྙན་གྲགས་རྐུབ་བཀྱག་དེ་ཚོ་བྱེད་ག་འདུག་ཟེར། སྲིད་འབྱོར་ཀུན་ཞེས། ཕྱེ་ལེབ་ལ་མ་སྨིན་ཁང་བཟང་བཞིན། དཔེར་ན་ཕྱེ་མ་ལེབ་ལ་ཡང་ མར་མེ་ཅིག་མིག་གིས་མཐོང་བ་ཡིན་ན་ད་ཁང་བཟང་ཕུན་སུམ་ཚོགས་པ་ཞེ་པོ་ཅིག་ལ་མཐོང་དུས་ཁོ་རའི་ལས་ཀྱི་དབང་གིས་དེ་འདྲ་ཞིག་དགོས་རེད་པ། ཨ་ནི་ཁོ་དེ་ཁང་བཟང་འདི་ན་འགྲོ་གི་ཡོད་བསམ་བསམ་ཅིག་གི་ཐོག་ནས་ཕར་ཕྱིན་ཞུས་ཏེ་དེར་མཆོང་ཁ་བྱ་བྱས། ཨ་ནི་གང་ཚ་ཅིག་ནས་ཚིག་གཅིག་བཏང་ཤོག་སོགས་ཆགས་ཀྱི་འདུག་བ། ད་ཕྱེ་མ་ལེབ་ཀྱི་མར་མེ་ཉེན་ཁ་ལྗིད་པོ་ཞེ་པོ་ཅིག་སོ་སོའི་སྲོག་ཤོར་ཡག་གི་དེ་འདྲ་གི་ཉེན་ཁ་ཡོད་དེ་འཇོག་གི་མར་མེ་འདི་ཁང་བཟང་ཡིད་དུ་འོང་བ་ཞེ་པོ་ཅིག་ལ་མཐོང་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གི་ཅིག་འདུ་ཤེས་ཤིག་གི་སྟེང་ནས་ཁོའི་སྟེང་དུ་ཕྱིན་བསྡད་ཀྱི་ཡོད། ད་ག་ནང་བཞིན་ང་རང་ཚོས་ཅིག་སློབ་གཉེར་གྱི་བར་ཆད་ཐར་པའི་སྲོག་རྩ་གཅོད་ཡག་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའི་ཕ་གིར་ཅིག་ད་མི་མཐུན་ཕྱོགས་ལ་འགྲོ་དུས་ཡ་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ལ་ཡོད་དུ་འཇོག་གི། སྲིད་པའི་མཚན་སྙན་གྲགས་རེད། རྒྱུ་དཔལ་འབྱོར་རེད། ཨ་ནི་ཅིག་སྣང་བ་སྐྱིད་པོ་བྱས་ནས་འཁྱམ་གྱི་དུས་ཡག་སོགས་འདུག་དོན་ཚོའི་གྲས་ཀྱི་ཐོག་ཏུ་གང་ག་ཉེན་ཁ་ལྗིད་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་དེ། ད་དེའི་ང་ཚོས་དཔལ་དེ་ཉིད་ཕུན་སུམ་ཚོགས་པོ་ཅིག་ལ་ཕྱིན་བྱས་དེའི་མཆོང་ཁ་བྱ་བྱས་ཨ་ནི་གང་འཚམ་བྱས་ནས་གྲྭ་པ་མགོ་མ་ཐོན་པ་སྡོད་ཡག་སློབ་གཉེར་མགོ་མ་ཐོན་པ་སྡོད་ཡག་ད་ཉོག་ཚ་པོ་འདུག་བ། ཉོག་ཚ་པོ་ཞེ་པོ་འདུག་བ། ཨ་ནི་ཅིག་ཨ་ལི་གྲྭ་པ་རང་མགོ་མ་ཐོན་པ་ཟེར་གལ་མ་བྱུང་ནས་ད་སློབ་གཉེར་དེ་བར་ཆད་ལ་འགྲོ་ཐག་ཆོད་འགྲོ་འདུག་བ། ཕྱེ་ལེབ་ལ་མར་མེའི་ཁང་བཟང་བཞིན། མཛེས་བྱེད་ལྟར་སྣང་བའི་བསླུ་བྲིད་ཀྱིས། གཏན་བདེ་བའི་སྲོག་རྩ་གཅོད་ཅིང་། ད་མར་མེ་དེ་ཕྱེ་མ་ལེབ་ཀྱི་སྲོག་རྩ་གཅོད་བྱེད་ཀྱི་བཟོ་ཆགས་བསྡད་ཀྱི་རེད། ཡིན་ནའང་ཕྱེ་མ་ལེབ་ཀྱིས་དེ་སྲོག་རྩ་གཅོད་བྱེད་ཡིན་པ་མཐོང་གི་ཡོད་མ་རེད། ཁང་བཟང་ཡིད་དུ་འོང་བ་ཞེ་པོ་ཞིག་མཐོང་བསྡད་ཀྱི་རེད། ད་ག་ནང་བཞིན་སྲིད་པའི་འབྱོར་བ་མཚན་སྙན་གྲགས་ལ་སོགས་པ་དེ་གའི་ཐམས་ཅད་ལ་གང་ག་ང་རང་ཚོས་སློབ་གཉེར་རེད། གཏན་བདེ་བའི་ཅིག་ཆོས་ཀྱི་ཉམས་ལེན་རེད། དེ་འདྲ་གི་སྲོག་གི་རྩ་བ་དེ་གཅོད་བྱེད་ཀྱི་བཟོ་ཆགས་བསྡད་ཀྱི་རེད། རེད་དེ་ང་ཚོས་དེ་སྲོག་རྩ་གཅོད་བྱེད་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡིན་བསམ་བསམ་བསམ་བསྡད་ཀྱི་ཡོད་རེད་པ། ཨ་ནི་ང་ཚོ་གྲྭ་པ་སྒེར་གྱི་ཐོག་ནས་དེ་བསམ་བློ་བཏང་དུས་ད་གཅིག་གིས་དཔལ་འབྱོར་ངོས་ལ་ཕར་ཁ་ཕྱོགས་བྱེད། གཉིས་ཀྱིས་དཔལ་འབྱོར་ངོས་ལ་ཕར་ཁ་ཕྱོགས་བྱེད། གང་ཟག་ང་ཚོ་ནས་དགོན་པ་དེ་དཔལ་འབྱོར་ཁོ་རའི་སོ་ཞིག་མ་གཏོགས་གཅིག་གིས་སློབ་གཉེར་དང་དཔེ་ཆ་དང་དེ་འདྲ་སྒང་ལ་ཞེ་པོ་རང་གཏོད་རྒྱུ་མེད་དུ་ཡོང་སོ་ཆགས། ཞུ་གུ་དེ་གཅིག་འདུག་དེ་དཔལ་འབྱོར་རང་གི་གཅིག་ད་ཕ་གི་ཚོང་གཉེར་བྱེད་ས། དཔལ་འབྱོར་གཅིག་འདུ་འགོད་བྱེད་ས་དེ་འདྲས་ཀྱི་ས་ཆའི་བཟོ་ཞིག་མ་གཏོགས། ཨ་ནི་གཅིག་སློབ་གཉེར་སྦྱང་ས་དང་ཆོས་ཡོན་ཏན་སྦྱང་ས་དང་རྟོགས་པ་སྐྱེ་ས། ཤེས་རྒྱུད་ལ་འགྱུར་བ་བཏང་ས། དེ་འདྲའི་ས་ཆ་རྩ་བ་ཉིད་ནས་མེད་འདི་མགྱོགས་སོ་ཅིག་ཆགས་འགྲོ་གི་འདུག་བ། ད་འོ་ད་དེ་རེད་གསུངས་པ་ད་ད་དུ་ད་སེམས་ལ་ཞོག་ཞོག་ཨ། རེ་ཞིག་ཆགས་ཐུབ་ཡོད་རེད། ད་གྲྭ་པ་དཔེ་ཆ་མཚན་སྙན་གྲགས་རེད། ཅིག་འདུག་བ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ལ་བསམ་བློ་བཏང་གི་འདུག་ཨ། རྐུབ་བཀྱག་དགོན་པའི་ནང་དུ་ནི་ཅིག་རག་མང་པོ་ཟེར། ཅིག་ཀྲུའུ་རིན་གྱི་རྐུབ་བཀྱག་རེ་ཞིག་རག་ཨེ་ཡོང་། ད་ལྷན་ཁང་ནང་དུ་དེ་ཅིག་རག་ཨེ་ཡོང་ཟེར། འོ་དེ་འདྲའི་བསམ་བཏང་གི་འདུག་ཨ་ཟེར་གྱི་ཡོད། འོ་ད་བྱུར་རང་རེད། ལྟས་རང་རེད། ད་དེ་གུང་ཐང་ཐམས་ཅད་མཁྱེན་པ་ད་ཆོས་ཀྱི་ཉམས་ལེན་དངོས་གནས་ཡིན་ཞེས་དངོས་གནས་བྱས་ན་ད་ག་རང་གསུངས་བསྡད་ཀྱི་ཡོད་ད། འོ་ད་དེ་རེད།